ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་23་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་གང་ལྟར་ད་ལྟའི་ཆ་ལ་དཔེ་ཡང་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཔེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མིན་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ག་ཕར་གང་ལྟར་ཕུད་ཀྱི་ཡོད། དེ་རིགས་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཡོད། ད་འདི་ད་ལྟ་གནས་ཚུལ་ཐོན་ས་དང་ཚོ་ག་ཚོད་དེ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མིས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཔེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མ་གང་ལྟར་ཕ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ཁ་སང་དང་ཁོ་ད་ཅིག་ར་ཤི་ཡའི་དམག་མི་ནས་ཟ་ས་རྒྱུ་དེ་ད་ཅིག་གྲོང་གསེབ་ཁ་ཤས་ཅིག་ཨ་ནི་ཚུར་ག་ལ་ད་ཅིག་ལེན་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཚད་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་དཔེ་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཕར་རྒོལ་ཟེར་ག་ལ་ད་ཅིག་གསར་པ་ཅིག་འགོ་བཙུགས་ཚར་ཡོད། དེ་འདྲའི་གང་ལྟར་གནས་ཚུལ་ཅིག་ཁ་སང་དང་ཅིག་ཐོན་སོང་བ། ད་གང་ལྟར་ཁ་སང་དང་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་དཔེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་པ་ན་ད་ལྟ་འདི་ད་ལྟ་ཕར་རྒོལ་སོགས་ལ་ད་ད་ལྟའི་གང་ལྟར་དཔེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་གི་གནས་ཚུལ་དེ་ཡང་ག་ཚད་ཅིག་བདེན་པ་མིན་ད་ལྟ་གསལ་བོ་ཞིག་གས་མི་འདུག་ད་དེ་ག་རེ་ཟེར་ན་ད་གང་ལྟར་ཕ་གི་ནང་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མ་གང་ལྟར་ཕ་གི་ནང་ད་ཅིག་གྲོང་གསེབ་ཅིག་གང་ལྟར་ཅིག་ཚུར་ལེན་ཐུབ་ཀྱི་ཡོད། ད་དེ་གང་ལྟར་གནས་ཚུལ་དེ་ད་ཡང་ག་ལ་ཅིག་ད་ཡུཀ་རེན་གྱི་དེ་ད་ཅིག་བརྙན་ཐུང་བཟོ་མཁན་ཁ་ཤས་ཅིག་ལབ་ཡ་ཙམ་ཞིག་མ་གཏོགས་ཡང་གསར་ཁང་མང་པོ་ནས་ཞེ་དྲག་ཞིག་གས་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ག་ཚད་བདེན་པ་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཤ་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ག་རེ་ཟེར་དེ་ཀ་ལུ་ཀ་ལ་ཡིན་དེ་ད་ས་ཁུལ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ར་ཤི་ཡའི་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་S-400་ཡང་མ་གང་S-400་ལ་རུ་ད་དེ་འདྲའི་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཅིག་གང་ལྟར་གཏོར་ཡོད་པ། ཡང་མ་དེ་འདྲའི་གང་ལྟར་ཅིག་མཚོན་ཆ་བཀག་ཉར་མ་ལག་གང་ལྟར་དཔེ་ད་ཅིག་བཞག་ས་ཡང་མ་གང་གཡུག་ས་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ད་མོ་ཊ་སོགས་དེ་འདྲའི་གང་ལྟར་འཕྲུལ་ཆས་རུ་ད་དེ་འདྲའི་གི་འཕྲུལ་ཆས་ཅིག་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་གཏོར་ཡོད། དེ་འདྲའི་གང་ལྟར་དཔེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་ཁ་ལོ་ད་ཅིག་གཏམ་བཤད་ཀྱི་སོན་པ་གང་ལྟར་དཔེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཅིག་ར་ཤི་ཡ་འདྲ་བོ་ལ་ཆ་མཚོན་པ་གང་ལྟར་ད་ཅིག་གང་ལྟར་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་མི་ཚོ་ད་ཅིག་ར་ཤི་ཡ་ལ་དཀའ་ངལ་སྤྲད་ཚུལ་གང་ལྟར་ད་ཅིག་ཉེན་ཁ་ཞེ་པོ་ཞིག་སྤྲད་པ་ན། དེའི་སྐབས་སུ་ར་ཤི་ཡ་ངོས་ནས་གང་ལྟར་ཕར་ད་ཅིག་ལན་ཞིག་སློག་ཆོག་ཆོག་ཡིན། འོ་ད་དེ་གི་ལན་སློག་ཡ་ད་གང་ལྟར་ཞི་དྲག་གཉིས་ཆ་ཐོག་ནས་ལན་སློག་ཐུབ་ཀྱི་ཡོད་པ། ལན་སློག་ཡ་ནུས་པ་དེ་ར་ཤི་ཡ་ལ་གཙང་མ་གཙང་རྐྱང་ཡིན། རེད་བ། དེ་འདྲའི་ནུས་པ་དེ་ཡོད། ད་དཔེར་ན་ད་གང་ལྟར་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ར་ཤི་ཡ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་ཡང་ད་ཨ་རི་ཚུད་པ་ལ་གང་ལྟར་ད་རྙོག་དྲ་མང་པོ་ཞེ་པོ་ཡོད་མ་གང་ལྟར་དཔེ་འགལ་ཟླ་ཟེར་མང་པོ་ཞེ་པོ་བྱུང་སོང་བ། འོ་ད་དེ་འདྲའི་འགལ་ཟླ་བྱུང་བ་ལ་བརྟེན་བྱས་ད་ན་ནིང་དང་ད་ན་ནིང་ཕལ་ཆེར་2023་སྐབས་སུ་ད་ཨ་རི་དང་ད་ཅིག་ར་ཤི་ཡ་གཉིས་བར་ལ་ད་ཅིག་མཚོན་ཆ་དང་འབྲེལ་བའི་དེ་འདྲའི་གང་ལྟར་ཆིངས་ཤིག་འདུག་ད་དེ་གི་ཆིངས་དེ་ནི་ར་ཤི་ཡ་ཕྱིར་འཐེན་བྱས་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཨ་རི་ཚུད་པ་ནས་ཚུར་ར་ཤི་ཡ་ལ་ཞེ་པོ་དཀའ་ངལ་སྤྲད་ཚུར་གང་ལྟར་ཞེ་པོ་ཞིག་གང་ལྟར་མཁྲེགས་པོ་ཆགས་ན་དེའི་སྐབས་སུ་ར་ཤི་ཡ་ངོས་ནས་དེ་འདྲ་བོ་བྱེད་ཐུབ་ཀྱི་རེད། ད་དེ་རྦད་དེ་དཔེ་ཆ་འདྲ་བོ་རེད། གང་ལྟར་ད་ཅིག་ག་ཚོད་ཆེ་བ་ན་ད་ཅིག་དེ་གི་བྱེད་ཡས་ཀྱི་ནུས་པ་དེ་ཨ་ནི་ཞི་དྲག་གཉིས་ཆ་གི་ཐོག་ནས་ཨ་ནི་ར་ཤི་ཡ་ལ་ཡོད་པའི་དེ་འདྲའི་གང་ལྟར་དཔེ་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་དེ་འདྲའི་གསལ་བསྒྲགས་བྱས་ནས་དེ་གི་མཉམ་དུ་ད་པུ་ཏིན་ངོས་ནས་ཕར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་གྲོས་འགོ་གི་བཟོ་རེམ་གང་ལྟར་ཕར་ད་ཅིག་ག་ལོ་ཡང་གོ་སྐབས་བཟོ་ར་ཅིག་ག་རེ་སྤྲད་ཤག་ལབ་ན། ད་འདི་ད་ལྟ་ད་ངེད་ལ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་གང་ལྟར་སྔོན་མ་ཨ་རི་དང་ར་ཤི་ཡ་གཉིས་བར་ལ་བཞག་རྒྱུ་དེ་ནི་ཆིངས་ཕྱིར་འཐེན་བྱས་འདུག་ཨ་ནི་དེ་ཆིངས་ཙམ་མ་ཡིན་པ་ཡང་ཆིངས་གཞན་མ་ཞིག་ག་ལ་ཟེར་ན། ད་དེ་གི་ཆིངས་གཞན་མ་དེ་ད་སྔོན་མ་2010་གི་སྐབས་སུ་ད་ལྟ་ཨ་རི་དང་ཨ་ནི་ར་ཤི་ཡ་གཉིས་བར་ལ་བཞག་འདུག་ད་དེའི་ཆིངས་དེ་ག་རེ་སྐོར་ལ་རེད་ན། ད་དེ་ད་ལྟ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་རེད་ཆིངས་ཅིག་རེད་འདུག་དཔེར་ན་དེ་གི་ཆིངས་དེ་མིང་ལ་New START Treaty ལབ་དེ་འདྲའི་གང་ལྟར་ཆིངས་འདྲ་བོ་ཅིག་རེད་འདུག་ད་རྡོག་རྡོག་དེ་གི་ཆིངས་དེ་བཞག་གི་དམིགས་ཡུལ་དེ་ག་རེ་ཟེར་ན། ད་དེ་གང་ལྟར་གང་ལྟར་ད་དེ་གི་ཆིངས་དེ་གི་ཐོག་ནས་ད་ག་ལ་ཅིག་ཨ་རི་དང་ར་ཤི་ཡ་གཉིས་ཆ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཡང་མ་གང་ལྟར་ཕེ་ད་ཅིག་དམག་ས་ནང་བཞག་ཡས་ཚོ་གང་ལྟར་ཚད་གཞི་ཞིག་འདུག་བ། ཕལ་ཆེར་1200་700་ཚོ་ནས་གང་ལྟར་བརྒལ་ཆོག་གི་མི་འདུག་བ། ད་དེའི་ཆིངས་འོ་དེར་སོང་ད་དེ་འདྲ་གི་ཆིངས་ཤིག་སྔོན་མ་2010་ལ་ ཨ་རི་དང་ར་ཤི་ཡ་གཉིས་བར་ལ་བཞག་འདུག་བ། རོ་ད་ཡིན་ན་དེ་བཞག་ཙང་དེ་གི་ཆིངས་བཞག་ནས་ད་ཕལ་ཆེར་ག་ད་ངས་ཕ་ན་ནིང་དང་2023སྐབས་ནས་སྐབས་སུ་ར་ཤི་ཡ་དེ་ནས་འཐེན་ཚར་དུ་ཕྱིན། དེ་ནས་ད་དེ་འཐེན་གྱི་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཚུར་ར་ཤི་ཡ་ལ་གང་ལྟར་ད་ཅིག་རྣམ་འགྱུར་ཡག་པོ་ཞིག་བསྟན་གྱི་མེད་པ་ཡང་མ་ན་གང་ལྟར་བས་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་མང་པོ་ག་དེ་འདྲ་བྱས་པར་བརྟེན་བྱས་ར་ཤི་ཡ་དེ་ནས་ཕྱིར་འཐེན་བྱས་འདུག་ད་ཡིན་ན་ར་ཤི་ཡ་དེ་ནས་ཕྱིར་འཐེན་བྱས་ཡོད་པ་ནས་ཡང་གང་ལྟར་ར་ཤི་ཡ་ཁོ་རང་དང་བླངས་ཀྱི་ཐོག་ནས་འདི་གི་ཆིངས་ནང་ལ་ད་ཅིག་ཆ་རྐྱེན་ག་རེ་གང་ལྟར་ད་མ་ར་ཤི་ཡས་བརྩི་བཀུར་ཞུས་ལབ་ད། ད་སྤྱིར་བཏང་དེ་ཕྱིར་འཐེན་ད་བྱས་རེད། དེ་ན་གང་ལྟར་ཆིངས་ནང་ལ་ད་ཅིག་མཚོན་ཆ་རྡུལ་ཕྲན་མཚོན་ཆ་མང་རུ་བཏང་ཆོག་གི་མེད་པ། མང་བ་ཅིག་གང་ལྟར་བཀྲམ་ཆོག་གི་མེད། དེ་གང་ལྟར་ཅིག་ཆ་རྐྱེན་འདུག་ད་དེ་ཆ་རྐྱེན་ཚོ་ཏག་ཏག་ཁས་ལེན་བྱས་ཡིན་རོ། ད་ཁས་ལེན་བྱས་པ་ནང་དེ་ད་དེ་གང་ལྟར་ཆིངས་ཡིག་གི་དུས་ཡུན་འདྲ་བོ་དེ་ད་ཡོང་བཞིན་པའི་2026གི་སྤྱི་ཟླ་2པའི་ཕལ་ཆེར་ཚེས་5ལ་རྫོགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ནི་དེ་རྫོགས་ཚར་ན་ཡང་འགོ་ནས་ཕར་ད་དེ་ཕྱིར་འགྱངས་བྱེད་རོགས། ཨ་ནི་དེ་ཕྱིར་འགྱངས་བྱས་ལ་ག་ད་ཡང་ལོ་གཅིག་ཙམ་ཕྱིར་འགྱངས་བྱེད་རོགས། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨ་རི་གཞུང་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བསྡད་པ་ཡིན་ན་ལོ་གཅིག་ཕར་ཕྱིར་འགྱངས་བྱས་ན་འགྲིག་གི་ལབ། ད་དེ་ལ་གང་ལྟར་ར་ཤི་ཡས་རྒྱབ་སྐྱོར་ཡོད་ལབ། འོ་དེ་འདྲ་སོང་ད་གང་ལྟར་པུ་ཏིན་ངས་དེར་གྲོས་འགོ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་ཡིན་ན་དེ་གི་གྲོས་འགོ་བསྟན་སོང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་མི་སྒེར་གྱི་ད་དེ་ད་ལྟ་ལན་ཞིག་གས་སྤྲད་མི་འདུག་དེ་ནས་གང་ལྟར་ད་ཅིག་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་དེ་ད་ཅིག་བུ་མོ་ཞིག་མོ་ཡིས་ག་ལབ་རེད་ཟེར་ན་ད་གང་ལྟར་སྲིད་འཛིན་ཊམ་ངོས་ནས་དེའི་སྒང་ལ་རྗེས་ལ་ལན་རྒྱག་གི་འདི་སྒང་ལ་རྗེས་ལ་གང་ལྟར་བསམ་བློ་བཏང་གི་རེད་ལབ། དེ་འདྲ་གང་ལྟར་བས། གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཀྱི་ད་ད་དུང་གང་ལྟར་ད་ལྟ་གནས་ཚུལ་དབྱེ་ཞིབ་པ་དང་ད་ཅིག་ཆབ་སྲིད་དཔྱད་པ་ཞིག་ལབ་ན་ལབ་ཡ་བྱས་ན་ཕལ་ཆེར་དེའི་སྒང་ལ་ད་ཌོ་ནལ་ཊམ་རྒྱབ་སྐྱོར་བྱེད་ལབ། ད་དེ་ག་རེ་ཟེར་ན་ཁོ་ར་ཤི་ཡ་ཙམ་མ་ཡིན་པ་ད་དེ་ཨ་རི་ལ་ཕན་ཐོགས་ཡོད་རེད། ཨ་རི་ཙམ་མ་ཡིན་པ་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་གི་བདེ་འཇགས་ལ་དེ་གང་ལྟར་ཕན་ཞིག་ཐོགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་སྔོན་མ་དེ་ནི་ར་ཤི་ཡ་ཕྱིར་འཐེན་བྱས་ད་ལྟ་ཡང་འགོ་ནས་ཚུར་འཛུལ་བ་ན་ཡང་དེ་གི་ཁོ་ཨ་རི་ར་ཤི་ཡ་ཙམ་མ་ཡིན་པ་གང་ལྟར་ཨ་རི་ཕན་ཐོགས་སོང་ཙང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ལ་ཕལ་ཆེར་ད་ཅིག་རྒྱབ་སྐྱོར་བྱེད་མདོག་ཁ་པོ་རེད་ལབ་དེ་འདྲ་གང་ལྟར་བས། ཚོད་དཔག་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་དུས་ཨ་ནི་དེ་གི་མཉམ་ད་དུང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་ཅིག་ག་རེ་ལབ་ད་གལ་སྲིད་པུ་ཏིན་གྱི་གྲོས་འགོ་བཏོན་པ་ནང་ལྟར་གྱི་དེ་ལ་ད་ཅིག་ཨ་རི་ཡང་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱབ་སྐྱོར་མ་བྱས་ན་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཡང་ད་བསམ་བློ་གཉིས་པ་ཞིག་བཏང་སྲིད་ཀྱི་རེད། ཡང་མིན་ན་ལག་པ་གཉིས་པ་ཞིག་བསྡམས་སྲིད་ལོ། ད་དེ་ལག་པ་གཉིས་པ་དེ་ག་རེ་ཟེར་ན་ད་དེ་སྤྱིར་བཏང་ད་སྔོན་མ་ད་2023སྐབས་སུ་ར་ཤི་ཡ་དེ་ནི་ཕྱིར་འཐེན་བྱས་ཡོད་པ་ད་གང་ལྟར་ར་ཤི་ཡ་ཁོ་རང་དང་བླངས་ཀྱི་ཐོག་ནས་གང་ལྟར་དེ་རྩ་ཁྲིམས་ནང་དེ་ཆ་ག་ཆིངས་ནང་ལ་རྒྱུ་ཆ་རྐྱེན་སོགས་གང་ལྟར་བརྩི་བཀུར་ཞུས་ཡིན་ལབ་རེད་པ། འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་ག་ཚོད་ཨ་རི་ཡིས་ད་དེ་ལ་རྒྱབ་སྐྱོར་མ་བྱས་སོ་ར་ད་གང་ལྟར་ད་དེ་མེད་དུས་མ་བྱས་ན་ཨ་ནི་ད་དང་བླངས་ཐོག་ནས་བརྩི་བཀུར་བྱེད་མ་བྱེད་སོགས་དྲི་བ་རེད་ལབ་འདི་འདྲ་ཡང་བས་ལན་འགྲོ་འགྲོ་ནོ་ག་ཚོད་པུ་ཏིན་སྤྲད་ཀྱི་འདུག་འོ་དེ་འདྲ་སོང་ད་གང་ལྟར་གལ་སྲིད་ད་ད་ལས་ཨ་རི་རྒྱབ་སྐྱོར་མ་བྱས་ན་ཨ་ནི་ད་ཅིག་ར་ཤི་ཡ་ཅིག་བྱེད་ཡས་སོ་ར་ཡིན་པའི་དེ་འདྲ་གང་ལྟར་བས་རྣམ་འགྱུར་འདྲ་བོ་ཅིག་བསྟན། ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངས་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ད་ཅིག་ནེ་ཊོ་དང་ཕར་ཡུ་རོབ་ལ་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ལབ་ན་ད་དེ་ག་ད་ལྟ་ཟེར་ལ་ཁོང་ཚོ་ངོས་ནས་ད་ཅིག་སྲིད་ཇུས་ཟིན་སྟངས་ཡིན་པ་ག་ད་ཁོང་ཚོ་བས་ད་ཅིག་ནམ་རྒྱུན་དུ་ཐག་གཅོད་བྱེད་སྟངས་ཤིག་ཡོད་རེད་པ། ད་དེ་ག་ད་ཐག་གཅོད་བྱེད་སྟངས་ཚོ་ལ་བརྟེན་བྱས་ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་དཀྲུག་ཤིང་རྒྱག་ག་བཟོས་མ་གང་ལྟར་དེ་ཚོ་ལ་གང་ལྟར་རྙོག་དྲ་ཞེ་པོ་ཞིག་བཟོ་ཡི་འདུག་ད་རྡོག་རྡོག་བཤད་ན་གང་ལྟར་ཨ་རི་དང་ར་ཤི་ཡ་རེད་པ། ཁོ་གཉིས་ཆ་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་རེད། སོ་སོ་དེ་ཚོ་བར་ལ་གང་ལྟར་ད་ཅིག་གང་ལྟར་དཀའ་ངལ་བཟོ་ཡི་ཡོད་ཡང་དེ་ཚོ་གང་ལྟར་རྙོག་དྲ་ཅིག་བཟོ་གི་འདུག་ལབ་ནས་དེ་འདྲ་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་སྙད་བཙག་ཡ་དེ་ཞེ་པོ་ཅིག་མང་རུ་འགྲོ་སོང་ང་། དཔེར་ན་དང་པོ་པོ་ལན། ཨ་ནི་དེ་གི་རྗེས་ནས་རོ་མེ་ནི་ཡ། ཨ་ནི་དེ་གི་རྗེས་ནས་ད་ལྟ་ཅིག་ཨི་སི་ཊོ་ནི་ཡ། ཨ་ནི་དེ་གི་རྗེས་ནས་ད་མདང་དགོང་ད་ལྟ་ཚེས་22ཉིན་སུ་ལ་ད་ལྟ་ག་རེ་ཟེར་དེ་ད་ལྟ་ཌེན་མཱག་དང་ནོར་ཝེ་ཚོ་ནང་ད་ལྟ་ཅིག་དཀའ་ངལ་འཕྲད་གནས་ཚུལ་ཐོན་སོང་། ད་དེ་ད་ལྟ་གནས་ཚུལ་གང་ལྟར་དཀའ་ངལ་འཕྲད་སོང་ལ། ད་ཁ་སང་ཚེས་22ཚོ་ནང་ལ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནང་གླེང་སློང་ཞེ་པོ་བྱེད་ཀྱི་འདུག་གང་ལྟར་ད་ཅིག་ར་ཤི་ཡ་ཅིག་འགྲིག་གི་མེད་པ་དང་གང་ལྟར་ར་ཤི་ཡ་ཅིག་ཕེ་གང་ལྟར་སྙད་སོ་བཙག་གི་ཡོད་དེར་གླེང་སློང་མང་པོ་ཞེ་པོ་བྱས། འོ་དེར་སོང་ད་དེ་ད་ལྟ་གླེང་སློང་བྱས་སོང་ལ། ད་དང་པོ་ད་ལྟ་ཁ་སང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱུག་གི་ཨ་ནི་ད་ལྟ་ར་ཤི་ཡའི་སྐུ་ཚབ་དེ་བཙུགས་ནས་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་འདྲ་ར་ཤི་ཡས་རྩ་བ་ནས་བྱས་མེད་ལ་རེད། འོ་དེར་སོང་ཙང་ར་ཤི་ཡའི་སྐུ་ཚབ་ཁས་ལེན་བྱས་ཙམ་མ་ཡིན་པ། ཁས་ལེན་མ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་དེ་ཁྱོན་ནས་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་པའི་རྫུན་མ་བཤད་རྒྱུ་ཡིན་པ་གང་ལྟར་ཁོང་ཚོས་ད་གཡོ་ཇུས་འཁྲབ་རྒྱུ་འདྲ་བོ་རེད་ལབ་ནས་དེ་འདྲ་གང་ལྟར་བས་འགྲེལ་བཤད་བརྒྱབ་བྱས་གང་ལྟར་ར་ཤི་ཡས་དེ་འདྲ་གི་ཅིག་ཨི་སི་ཊོ་ནི་ཡ་གི་བར་སྣང་ནང་ལ་འཛུལ་ཡ་འདྲ་བོ་དང་ཨ་ནི་ག་རེ་ཟེར་དེ་གང་ལྟར་པོ་ལན་ཚོ་ལ་མི་མེད་གནམ་གྲུ་བཏང་མེད་པའི་དེ་འདྲ་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ཡོད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་པེ་སི་ཀོ་ངོས་ནས་དེ་འདྲ་ད་ཅིག་ག་ལ་ད་ཅིག་ག་ལ་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཚུར་ད་ཅིག་དབྱིན་ཇི་ལ་ཞེ་པོ་ངོ་རྒོལ་བྱེད་ཀྱི་འདུག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་རྒྱུན་རིང་རུ་བཏང་མཁན་ཡང་མ་གང་ལྟར་དམག་དེ་བར་དེ་ཞེད་སྣང་ཚ་རུ་བཏང་མཁན་གྱི་དེ་གང་ལྟར་བས་གཏེར་དཔོན་གཙོ་བོ་ཅིག་དབྱིན་ཇི་རེད་ཤག་ ད་འདི་ག་རེ་ཟེར་ན་ད་ཁ་སང་དུ་ད་ཅིག་གང་ལྟར་ཨ་རིའི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་སྐྱོ་རུ་འགྲོ་ཡོད་བཟོ་རེད་མ། གང་ལྟར་ད་རྒྱབ་སྐྱོར་བྱས་ཙང་ལ་གང་ལྟར་ཅིག་དཀའ་ངལ་འཕྲད་སྐབས་སུ་དེའི་སྐབས་སུ་ད་ལྟ་དབྱིན་ཇི་དང་ཧྥ་རན་སི་འགོ་ཁྲིད་པའི་ཐོག་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ་ཚོགས་པ་ཞིག་བཙུགས་རེད་བ། ད་ལྟ་ག་རེ་ཟེར་དེ་ད་Willingness Group ལ་གུ་རུབ་ག་རེ་ད་དེ་ངས་དྲན་པ་ཞིག Coalition of Willingness དང་དེ་འདྲ་ཚོགས་པ་བཙུགས་ཡིན་པ། འོ་ད་དེ་ཚོགས་པ་བཙུགས་ཡ་དུ་ག་ད་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་རེད་བ། འོ་ད་དེ་འདྲའི་ག་ད་སྲིད་ཇུས་ཟིན་མེད་དེ་འདྲ་ཐག་གཅོད་བྱེད་སྟངས་མང་པོ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཡང་དབྱིན་ཇི་ལ་ཞེ་པོ་སྐྱོན་བརྗོད་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཅིག་ད་དེ་ཡང་སྤྱིར་བཏང་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་ནས་བཟུང་བྱས་གང་ལྟར་ར་ཤི་ཡ་དང་དབྱིན་ཇི་གཉིས་བར་གྱི་རྦད་དེ་འབྲེལ་བ་དེ་རྒྱུན་ནས་ཡག་པོ་བྱུང་མ་སོང་། གང་ལྟར་དབྱིན་ཇི་ངོས་ནས་ད་ཅིག་གང་ལྟར་ཆབ་སྲིད་སྒང་ནས་ཡིན་ནའང་རེད། ལངས་ཕྱོགས་སྒང་ནས་ད་གང་ལྟར་དམག་གང་ཅི་ཐད་ནས་རྒྱབ་སྐྱོར་ཞེ་པོ་བྱས་རོགས། འོ་དེ་གནས་སྟངས་ཤིག་བྱས་གང་ལྟར་ད་ལྟའི་ཆར་གང་ལྟར་ཁོ་གཉིས་འགལ་ཟླ་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྒང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་ཡིན་དུས་ང་ཚོ་མཐའ་མ་གནས་ཚུལ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་དེ་རིང་དུ་ཡིན་ས། ད་མདང་དགོང་དེ་རིང་ཚེས་22དང་དེ་རིང་23ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ཚུར་ད་ལྟ་ཨ་རི་ནང་ལ་ཅིག་སླེབས་ཚར་འདུག་ད་ད་སླེབས་ཀྱི་རྡོག་རྡོག་གང་ལྟར་ད་ད་དེ་རིང་དུ་ཅིག་ཨ་རི་ནང་ལ་དེར་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ཚོགས། ད་དེ་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་གང་ལྟར་ཕེབས་ན་ཅིག་ལས་ཨ་ནི་སླེབས་ཙམ་མ་ཡིན་པ་ད་ད་ཁ་སང་ཕལ་ཆེར་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ད་ཅིག་དམིགས་སུ་བཀར་ནས་ལྟ་མཁན་དེ་རིགས་སྐུ་ཚབ་ཞིག་བཏང་ཡིན་པ། ཁེ་ཐི་ཁེ་ལོག་ལབ་མཁན་ཅིག་དང་པོ་ད་ཁོ་གཉིས་བར་ལ་ཡང་ཅིག་གྲོས་བསྡུར་བྱས། ད་དེ་གྲོས་བསྡུར་དང་རྡོག་རྡོག་གང་ལ་ད་ལྟ་ཚུར་ལ་ཕེབས་དམག་སྲིད་ནང་ལ་གནས་སྟངས་ག་རེ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨ་རི་དང་ར་ཤི་ཡ་གཉིས་ཨ་རི་དང་ཡུཀ་རེན་གཉིས་བར་གྱི་འབྲེལ་བ་ཨ་ནི་དེ་མཉམ་དུ་གང་ལྟར་ཨ་རིའི་ངོས་ནས་ད་ཅིག་ཡུཀ་རེན་ལ་མཚོན་ཆ་གཏོང་བ་དང་མཚོན་ཆ་བཙོང་བའི་ཚུལ་གང་ལ་ད་ཅིག་གྲོས་བསྡུར་ག་ལ་གང་འཚམ་བྱས་ཡོད་ཡང་དེ་འདྲའི་གང་ལྟར་གནས་ཚུལ་ཡང་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས། འོ་ད་དེ་ཡིན་དུས་ང་ཚོ་མཐའ་མ་ཚོ་གནས་ཚུལ་གཅིག་ལྷག་ཡ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་དམག་དང་ད་ཅིག་ག་ད་རྙོག་དྲ་ཚོ་སྒང་ལ་ཉམས་ཞིབ་བྱེད་མཁན་དེ་རིགས་ཚོགས་པ་ཅིག་ཡོད་པ། ད་ལྟ་ག་རེ་ཟེར་དེ་Institute of Study of War ལབ་མཁན་དེ་རིགས་ཚོགས་པ་ཅིག་ཡོད། ད་དེ་ཚོགས་པ་དེ་ངོས་ནས་ད་ཅིག་སྙན་ཐོ་གལ་ཆེ་བོ་ཅིག་ག་རེ་དེ་བཤད་ལབ་ན་ད་དེ་གང་ལྟར་ད་ད་ལོ་ད་ལྟ་2025འགོ་བཙུགས་པ་ནས་བཟུང་བྱས་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་གང་ལྟར་དམག་རྒྱག་ཡ་དེ་འདྲ་གང་ལྟར་བས་འཆར་གཞི་ཞེ་བོ་ཞིག་བཏིང་ཤག་ལབ་ནོར། ད་དམག་རྒྱག་ཡ་ལ་ཡ་ལ་བས་དེ་དམག་རྒྱག་ཡ་ལ་མེད་དོ་གང་ལྟར་གལ་སྲིད་མ་འོངས་པ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་གདོང་ཐུག་བྱུང་བ་ན་དེའི་སྐབས་སུ་ད་ར་ཤི་ཡ་གྲ་སྒྲིག་ཅིག་དགོས་ཡོད་རེད། འོ་དེ་དེ་འདྲའི་གང་ལྟར་གྲ་སྒྲིག་ཅིག་ད་ལོ་ནས་བྱས་ཤག་ལབ་རེད། དཔེར་ན་གྲ་སྒྲིག་བྱས་ན་རྡོག་རྡོག་དཔེར་ན་ད་ཁ་སང་2025ནས་འགོ་བཙུགས་བྱས་ར་ཤི་ཡའི་ངོས་ནས་དང་བླངས་ཀྱི་དམག་མི་བསྡུ་ཡས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་མཚོན་ཆ་བཟོ་ཡས་དང་ཚུལ་མང་པོ་ལྟ་ཡི་སྐབས་སུ་ག་དེ་འདྲའི་གི་གྲ་སྒྲིག་སོགས་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་སྙན་ཐོ་འདྲ་བོ་ཅིག་བསྟན་ཤག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་པེ་ལི་སི་ཐན་ལབ་མཁན་གང་ལྟར་ཅིག་རྒྱལ་ཁབ་དེ་ངོས་འཛིན་བྱས་ཡོད་དེ་རེད། གང་ལྟར་པས་ད་གནས་ཚུལ་ཞིག་བྱས་གནས་ཚུལ་དེ་ད་དེ་ངོས་འཛིན་བྱེད་ས་དང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་མེག་རོན་གང་ལྟར་པས་ད་གཏམ་བཤད་བྱས། ད་དེ་གི་གཏམ་བཤད་བྱས་ནང་ལ་ཨ་ནི་པེ་ལི་སི་ཐན་དེ་གང་ལྟར་རྒྱལ་ཁབ་ངོས་འཛིན་བྱས་ཡོད་དེ་རེད། གང་ལྟར་པས། གཏམ་བཤད་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་བྱས་བྱས་དམིགས་སུ་བཀར་བྱས་ད་ཧྥ་རན་སི་དང་ཧྥ་རན་སི་མེག་རོན་སྲིད་འཛིན་མེག་རོན་ཙམ་མ་ཡིན་པ་དེ་སྔོན་ལ་ཁ་སང་ཚེས་21ཉིན་སུ་ལ་ད་དེ་དབྱིན་ཇི་རེད། ཨ་ནི་དེ་གི་མཉམ་དུ་ག་རེ་ཟེར་དེ་ད་ལྟ་ཁེ་ན་ཌ་དང་ཨོ་སི་ཀྲུ་ལི་ཡ་པོར་ཅུ་གལ་ཁོང་ཚོ་ངོས་ནས་ངོས་འཛིན་བྱས་རོ། ད་དེ་གི་རྗེས་ནས་ཨ་ནི་ཧྥ་རན་སི་ངོས་ནས་ད་གང་ལྟར་ངོས་འཛིན་འདྲ་བོ་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཧྥ་རན་སི་ངོས་ནས་ངོས་འཛིན་བྱེད་ཀྱི་རྒྱུ་མཚན་རོ་གནད་འགག་རོ་ད་གང་ལྟར་དབྱིན་ཇི་ཁོང་ཚོས་ད་ཅིག་གནད་འགག་ངོས་འཛིན་གྱི་རྒྱུ་མཚན་དང་འདྲ་བོ་འདྲ་བོ་རེད་ཤག་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་རྦད་དེ་གང་ལྟར་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་རྦད་དེ་དཀའ་ངལ་སེལ་ཐབས་ལམ་ཡག་ཤོས་དེ་ད་དབྱིན་ཇི་སྐད་ནས་ཤོད་ན་two state solution རེད་ཤག two state solution ལབ་སྐབས་སུ་གང་ལྟར་གཉིས་ཀ་ལ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་དེ་ད་ཐབས་ལམ་ཡག་ཤོས་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་གཏོར་སྐྱོན་བཏང་དང་ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་གང་ལྟར་བཙན་འཛུལ་བྱས་སོང་ད་འདི་རྦད་དེ་ཚད་ལས་བརྒལ་ཤག་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་རྦད་དེ་གང་ལྟར་ད་ཅིག་བསམ་བློ་བཏང་ཡ་ཁོ་རང་མི་འདུག་རྦད་དེ་ལམ་སང་དམག་མཚམས་བཞག་ཞིག་འདུག་གང་ལྟར་དེ་འདྲ་གི་ད་ཐབས་ལམ་ཞིག་བཙལ་དགོས་འདུག་འོ་དེ་འདྲའི་གང་ལྟར་གནད་འགག་ཞིག་བྱས་ཨ་ནི་ད་ཧྥ་རན་སི་ངོས་ནས་ག་རེ་ཟེར་དེ་པེ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱས་ཡོད་དེ་རེད། གནས་ཚུལ་ཅིག་དེང་རབས་དེར་སོང་ད་གང་ལྟར་ད་ལྟ་ཚེ་ལ་ད་འཛམ་གླིང་ནང་ལ་ཕལ་ཆེར་རྒྱལ་ཁབ་190ཁ་ཤས་93 94ཡོད། ད་དེ་ནང་ནས་རྒྱལ་ཁབ་144ངོས་ནས་ད་པེ་ལི་སི་ཐན་ལ་རྒྱལ་ཁབ་དེ་ངོས་འཛིན་བྱས་འདུག་བ། འོ་ད་དེ་དུས་ཤུགས་ལ་རྡོག་རྡོག་གང་ལྟར་ གང་ལྟར་ད་ཅིག་ཨི་ཟི་རལ་དང་པེ་ལི་སི་ཐན་གྱི་གང་ལྟར་དཀའ་ངལ་སེལ་དེ་སྒང་ལ་རྒྱལ་སྤྱིའི་གི་ལྟ་སྟངས་དེ་ག་རེ་ཟེར་ན་ད་ཊུ་སི་ཊེཊ་གི་ལྟ་སྟངས་དེ་རེད་བ། ད་གང་ལྟར་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་ཐོག་ནས་སེལ་ཐབས་ལྟ་སྟངས་སྤྲད་ཀྱི་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ཨི་ཟི་རལ་དང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གཞུང་གི་ལྟ་སྟངས་དེ་དེ་ང་ཚོ་ལྟ་ག་འགྲོ་སྐབས་སུ་ད་ལྟ་ཊུ་སི་ཊེཊ་གི་སོ་ལུ་ཤན་ཡང་མིན་ན་རྒྱལ་ཁབ་གཉིས་ཀྱི་ཁ་ལོ་ད་ཐབས་ལམ་ད་ཤི་ཚར་འདུག་ད་དེ་ད་ཌེཌ་བོ་ཌི་ཕུང་པོ་རོ་ཆགས་བསྡད་འདུག་ད་དེ་ག་ད་ད་ནེ་ཐན་ཡ་ཧུ་དང་གང་ལྟར་ནེ་ཐན་ཡ་ཧུ་གཞུང་ནང་ལ་རྒྱུག་གི་ད་ཏིག་ད་ལྟ་བ་རྙིང་ཞེན་བྱས་མི་རྒྱལ་ཞེན་བྱས་ཚུལ་ངོས་ནས་ད་དེ་རྒྱུན་ནས་སྤྲད་མེད་ལབ། ད་དེ་ག་རེ་ཟ་རྒྱལ་ཁབ་གཉིས་ཐོབ་ཐང་ཡོད་གི་མ་རེད་ལབ། ད་དེ་དེ་བྱས་ན་རྦད་དེ་ཨི་ཟི་རལ་གནས་ཐུབ་གི་མེད། དེ་རིགས་གང་ལྟར་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཕར་ཕྱོགས་དེ་ལ་ཧ་མ་སི་དང་དེ་ད་ལྟ་དེ་པེ་ལི་སི་ཐན་གྱི་མཉམ་འབྲེལ་རྒྱལ་ཚོགས་ངེས་ཅན་གྱི་པེ་ལི་སི་ཐན་གྱི་གཞུང་ནས་མཚམས་མཚམས་ཁོ་ཚོ་ལྟ་སྟངས་དེ་འདྲ་རེད་བ། ད་ལྟ་ག་རེ་ཟེར་ན་ཕ་གིའི་ས་ཆ་ནང་ལ་གང་ལྟར་གཅིག་མ་གནས་ཆོག་གི་མེད་ཟེར། ད་གཅིག་དེ་སུ་གནས་པ་ཟེར་ང་ཚོ་པེ་ལི་སི་ཐན་མ་གཏོགས་ཁྱེད་ཚོ་ཨི་ཟི་རལ་གནས་ཆོག་གི་མེད་ལབ་རེད་བ། དེ་འདྲ་ལབ་སོང་ཙང་ཨ་ནི་ད་ད་ལྟ་དེ་ལ་ཨི་ཟི་རལ་གྱི་དེ་འདྲ་ན་མ་འོངས་པ་དཀའ་ངལ་འཕྲད་སྲིད་ཀྱི་ལབ་ཡོད་རེད་བ། རོ་ད་དེ་སྤྱིར་བཏང་གི་མ་1949་གྲངས་ཚོ་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོབ་ཐང་སྤྲད་རེད་བ། ད་ཡིན་ན་ཐོབ་ཐང་དེ་པེ་ལི་སི་ཐན་གྱིས་ཁས་ལེན་མ་བྱས་ཐོག་ནས་གང་ལྟར་ཨི་ཟི་རལ་ལ་དམག་མང་པོ་བརྒྱབ་རེད་བ། ད་ཡིན་ན་དམག་ཚང་མ་ཤོར་ཏེ་མཐའ་མ་དེ་ལ་ད་ད་ལྟ་གི་གནས་སྟངས་དེ་སླེབས་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ཅིག་དཀའ་ངལ་སུ་ལ་ཡིན་ན་མིན་ན་ད་གང་ལྟར་ཁོ་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་དང་ཅིག་རྒྱལ་སྤྱིའི་གི་དེ་འདྲ་ལས་ཀ་བྱེད་མ་གཏོགས་ཁོ་ས་གནས་ས་ཐོག་ལ་འགྲོ་བའི་སྐབས་སུ་ད་དེ་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་ཐོག་ནས་དཀའ་ངལ་སེལ་ཏེ་དེའི་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་དེ་ལས་ལྡོག་ད་གང་ལྟར་ད་ལྟ་དེ་ཚོ་ལ་ཅིག་པེ་ལི་སི་ཐན་གྱི་རྒྱལ་ཁབ་དེ་ངོས་འཛིན་བྱེད་མང་རུ་འགྲོ་བའི་དེ་ལ་བརྟེན་བྱས་ཨི་ཟི་རལ་ངོས་ནས་གང་ལྟར་ད་དེ་འདྲ་གྷ་ཟ་ཙམ་མ་ཡིན་པ་ད་པེ་ལི་སི་ཐན་མི་མང་བསྡད་ས་ད་ས་ཆ་གཞན་མ་ཝེསྟ་བེང་ནང་ལ་དཔེ་ས་ཆ་ཟ་གིན་ལབ་ཀྱི་འདུག་ད་ནེ་ཐན་ཡ་ཧུ་གིས་སྡིགས་ར་སྤྲད་ཀྱི་འདུག་བ། ངོས་འཛིན་བྱེད་མདོག་མདོག་ག་ཟེར་ན། ད་ཅིག་གྷ་ཟ་ཙམ་མ་ཡིན་པ་དེ་ད་ཝེསྟ་བེང་ནང་ལ་ཡང་ཨི་ཟི་རལ་གྱི་དེ་གནས་སྤོས་པ་དཔེ་མང་པོ་འདུག་བ། ཨ་ནི་ཁོ་ཚོ་དཔེ་དབང་ཆེ་བོ་འདུག་དེ་འདྲ་སོང་ཙང་འགོ་ནས་ས་ཆ་ཟེར་སྐད་ཆ་བཤད་འདུག་དེ་ཚོ་ལ་ལྟ་ཡི་སྐབས་ཙ་གང་ད་ལྟ་ཟེར་ལ། ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཅིག་རྙོག་དྲ་ལྕགས་སྲིན་པོ་ཅིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ག་རེ་ཟེར་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་སིང་ག་པུར་གྱི་ངོས་ནས་ད་ཅིག་ཡང་ད་ཝེསྟ་བེང་ནང་ལ་ཡོད་སྐྱོ་གི་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གནས་སྤོས་ཚོ་ལ་ཨ་ནི། ད་གནས་སྤོས་གང་ལྟར་འགོ་ཁྲིད་མཁན་པའི་འགོ་ཁྲིད་ཡོད་རེད། ད་དེ་འགོ་ཁྲིད་ཚོ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་དེ་བཏང་ཡིན་པའི་དེ་རེད་གང་ལྟར་བས། གསལ་བསྒྲགས་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་སིང་ག་པུར་ངོས་ནས་ད་ཅིག་གང་ལྟར་དུས་ཚོད་རན་པོ་ཞིག་ཐོག་ནས་ཨ་ནི་པེ་ལི་སི་ཐན་ལ་ནི་རྒྱལ་ཁབ་དེ་གང་ལྟར་ངོས་འཛིན་བྱས་ཡིན་པའི་དེ་རེད་ཡང་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མ་ཚད་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ག་ཟེར་དེ་གྷ་ཟ་ནང་ལ་གཏོར་སྐྱོན་བཏང་ལ་གང་ལྟར་གྷ་ཟ་ནས་བཙན་འཛུལ་བྱས་ད་དེ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཕལ་ཆེར་ཚེས་22་སུ་ནང་ལ་ཡང་རྦད་དེ་ཨི་ཟི་རལ་པེ་ལི་སི་ཐན་མི་མང་29་དེ་ལ་གང་ལྟར་བསད་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་མིག་སོགས་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།